ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཧུན་སུར་རབ་རྒྱས་གླིང་ཡིན་རོ། རྣམ་པ་ཚོ་དེ་བརྙན་ཐུང་ཐུང་ཐུང་ཞིག་ཡོད། ཨ་ནི་ཏིས་ཅིག་ད་ཐབས་སྐྱོ་འགྲོ། སེམས་པ་སྐྱོ་འགྲོ་ཞིག་འདུག་རོ། ཨ་ནི་དེའི་གནས་ཚུལ་དེ་ད་ལྟ་རང་འདུག་བྱས་ང་ལ་ཡ་ག་ལབ་རེད། ཐད་གཏོང་བརྒྱུད་བྱས་འདུག་འབྱོར་སོང་རོ། དེ་གང་ཟེར་ན་ད་དེ་ཉེ་ཆར་དེ་བ་ཡིན་ས་རེད། ཨ་ནི་སྦེལ་ཀོབ་ལ་ཡ་ད་ང་ཚོ་གི་བོད་པའི་ཞིང་པ་ཅིག་གི་ཞིང་ཁ་ཅིག་ལ་ཡ་ཨ་ནི་རྐུ་མ་ཤོར་ཤག་རོ། ཨ་ནི་ཨར་ཀི་འདྲ་ལབ་འདུག་ཨ་ནི་སུ་པ་རི། ཕལ་ཆེར་སྟོན་ཐོག་ཚོད་ལ་ད་ཉི་མ་གཉིས་གསུམ་ཅིག་མ་ཞིག་མེད་ས་རེད། དེ་ནས་བརྐོ་བྱས་བཙོང་ཡ་ཡོད་རོ། ཕལ་ཆེར་འབུམ་10་དང་10་དང་ཕྱེད་ཀ་15་འདི་འདྲའི་འདྲ་བོ་ཅིག་གི་སྐད་བཤད་ཀྱི་འདུག་རོ། རྣམ་པ་ཚོ་འདི་གི་བརྙན་ཐུང་འདི་ཀར་ནཱ་ཊ་ཀ་ནང་ནིའུ་སི་ནང་འདུག་ཨ་ནི་ངས་ཡག་པོ་ཞེ་པོ་ཤེས་ཀྱི་མེད་རོ། ཀར་ནཱ་ཊ་ཀ་སྐད། འདི་རྐུ་མ་ཤོར་བ་འདི་གཙང་མ་ཅིག་ངས་ཧ་གོ་འདུག་ཨ་ནི་འབུམ་10་དང་ཚ་དེ་འདྲའི་ལབ་ཀྱི་འདུག་རོ། འདི་ནང་ལ། འདི་བརྙན་ཐུང་འདི་ཀར་ནཱ་ཊ་ཀ་ག་ཅིག་འདི་མར་བཤུས་བཞག་ཡོད། དེ་ཞིག་ངས་རྣམ་པ་ཚོ་ལ་མར་སྤྱན་འབུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན་རོ། འདི་སྲིད་ད་རོ། འདི་མིན་པ་ད་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡ་ད་བོད་པ་ཞིང་པ་ལྷོ་ཕྱོགས་ངོས་ལ་ཡ་དཀའ་ངལ་གཙོ་བོ་འདི་ད་ཞིང་ཁ་བཏབ་ཀྱི་མི་འདུག་ལབ་ཡ་ཅིག་རྒྱ་གར་གྱི་འདི་མང་པོ་ཅིག་ཡ་རྒྱ་གར་གཞུང་ལ་སྙན་སེང་ཞུས་འདུག་རོ། རྒྱ་གར་ཞིང་པ་ཚོགས་པ་དེ་འདྲས་ཀྱིས། ཨ་ནི་ད་བོད་པ་ཞིང་ཁ་བཏབ་པ་ཡིན་ན་རོ། ཨ་ནི་དེ་འདྲས་ད་མ་གི་རྐུ་མ་ཤོར་ཡ། དགའ་མོ་རྐུ་མ་ཤོར་ཡ་རོ། ད་ག་ནང་བཞིན་ཤིང་ཏོག་ནང་གི་ཡོད་ནི་ཚོ་ཡི་ད་སྐད་ཆ་མ་དྲིས་ནས་བཀོག་ནས་ཧམ་པ་བྱས་ནས་འཁྱེར་འགྲོ་རོ། ཨ་ནི་ཉེ་ཆར་ངའི་ནང་གི་ཡོད་ལས་དེ་འདྲའི་ས་པོ་ཊ་རྐུ་མ་དེ་འདྲའི་སླེབས་སོང་རོ། ད་ནང་བཞིན་ངེད་ཚོའི་ནང་གི་ད་ཡན་ཤིང་སྡོང་ཡོད་རོ། འདི་ཚོ་ནས་བཀོག་ནས་སྐད་ཆ་མ་དྲིས་ནས་འཁྱེར་འགྲོ་རེད། ཐེངས་མང་པོ་ངེད་ཀྱིས་བརྙན་ཐུང་དེ་འདྲ་བཟོས་ཡོད། ད་ལྟ་གི་འདིའི་གནས་ཚུལ་འདི་ཕལ་ཆེར་སྦེལ་ཀོབ་ཡིན་ས་རེད་རོ། གནས་ཚུལ་ཐབས་སྐྱོ་པོ་འདྲ་ཞིག་འདུག་ང་ཚོ་བོད་པ་འདི་ཚོ་ད་ཞིང་ཁ་ད་བཏབ་མཁན་མང་པོ་ཡོད་རེད། ད་ཕྱིས་སུ་ང་ཚོ་སྟོན་ཐོག་ཅིག་གི་ག་ལབ་རེད། ཟླ་བ་ཁ་ཤས་ཁ་ཤས་བསྡུ་ཡས་ཀྱི་སྟོན་ཐོག་འབྱོར་བ། སི་ཛན་གྱི་སྟོན་ཐོག་འདི་རོ། ཨ་ནི་གནམ་གཤིས་ལ་དཔག་པའི་དུས་ཚོད་ལ་དཔག་པའི་སྟོན་ཐོག་བཏབ་པའི་འབྱོར་བ། འདི་ཚོ་ལ་ཡ་ད་ཀུ་ལི་རག་ཡས་ད་འདི་འདྲས་ཀྱི་ཁག་པོ་ཡོད་རེད། ཨ་ནི་གོང་ཆེན་པོ་ཞུ་བར་ཀུ་ལི་འདི་ཚོ་རོ། འདི་དཀའ་ལས་ཡོད་དུས་ད་ཞིང་ཁ་འདི་ཅིག་གི་མ་འོངས་པ་རྒྱུན་རིང་པོ་ཡ་སྟོན་ཐོག་བསྡུ་ཡས་ཡོད་རོ། ཨ་ནི་ཡིན་ནའི་དུས་ཚོད་དེ་ཞིག་འགོར་གྱི་རེད་དེ། ཨ་ནི་ལོ་གཉིས་གསུམ་བཞི་ལྔ་དྲུག་རྗེས་ལ་སྟོན་ཐོག་བསྡུ་ཡས་དེ་འདྲ་ཡོད་རེད་བ། ད་ཨར་ཀེ་ལ་དེ་ཡིན་ན་ཕལ་ཆེར་ལོ་ལྔ་དྲུག་རྗེས་ལ་མ་གཞི་སྟོན་ཐོག་རག་གི་ཡོད་མ་རེད། འདི་འདྲས་ཀྱི་གནས་ཚུལ་ཅིག་བྱུང་བཞག་རེད་བ། རྐུ་མ་ཤོར་རྒྱུ་ཐབས་སྐྱོ་ཞིག་འདི་འདྲས་ཀྱི་གནས་ཚུལ་རྣམ་པ་ཚོ་དེ་མ་སྤྱན་འབུལ་ཞུས་ཡོད། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ಕುಪ್ಪೆಯಲ್ಲಿ ಅಡಿಕೆ ಕಳ್ಳತನವಾಗಿದ್ದು, ಸುಮಾರು10 ಲಕ್ಷ ಬೆಲೆ ಬಾಳುವಂತಹ ಅಡಿಕೆಯನ್ನ ದೋಚಿದ್ದಾರೆ ಖದೀಮರು. ಪಿರಿಯಾಪಟ್ಟಣ ತಾಲೂಕಿನ ಬೈಲಕುಪ್ಪೆಯಲ್ಲಿ ನಡೆದಿರುವಂತಹ ಘಟನೆ. ಟಿಬೆಟಿಯನ್ ರೈತನ ಅಡಿಕೆ ತೋಟಕ್ಕೆ ಖದೀಮರು ಕನ್ನ ಹಾಕಿದ್ದಾರೆ. ತಿರುಮಲಾಪುರ ಗ್ರಾಮದ ಮುಖ್ಯ ರಸ್ತೆಯ ಅಂಚಿನಲ್ಲಿನ ತೋಟ ಅದು. ಕಳೆದ 5 ವರ್ಷಗಳಿಂದ ಪಾಪ 2 ಎಕರೆಯಲ್ಲಿ ಅಡಿಕೆಯನ್ನ ಬೆಳೆದಿದ್ರು, ಕೊಯ್ದು ಗುಡ್ಡೆ ಹಾಕಿದ್ರು. ಆದ್ರೆ ಹಸಿ ಅಡಿಕೆಯನ್ನೇ ಕಿಡಿಗೇಡಿಗಳು ದೋಚ್ಕೊಂಡು ಹೋಗಿದ್ದಾರೆ. ಇದು ನಿಜಕ್ಕೂ ಬೇಸರವಾಗುತ್ತೆ. ಎಷ್ಟರ ಮಟ್ಟಿಗೆ ಪಾಪ 2 ವರ್ಷಗಳ ಬೆಳೆ ಅಂದ್ರೆ ಅದು ಸಾಮಾನ್ಯವಾದ ಮಾತಲ್ಲ. ಹಲವಾರು ಕನಸನ್ನ ಕಟ್ಕೊಂಡು ಬಂಡವಾಳವನ್ನ ಹಾಕಿ ಕಾದು ಈ ರೀತಿಯಾದಂತಹ ಕಳ್ಳರು ತಮ್ಮ ಕೈ ಚಳಕವನ್ನ ತೋರಿಸ್ಬಿಟ್ಟಿದ್ದಾರೆ. ಇದನ್ನ འདི་སྦེལ་ཀོབ་གཞིས་ཆགས་གསར་པ་ཡིན་ན་རྙིང་པ་ཡིན་པ་ཧ་གོ་མ་སོང་ར། གང་ཅི་གཞིས་ཆགས་དེ་བཞིན་སྦེལ་ཀོབ་ལ་རང་རེད་ཤག་འདི། ཨ་ནི་ད་ག་ལབ་རེད། འདི་གནས་ཚུལ་འདི་ད་ཕལ་ཆེར་ངེད་ཀྱིས་བཀྲམ་དགོས་རྒྱུ་མཚན་འདི་གང་ཡིན་ཟེར་ན། ང་ཚོ་ཞིང་པ་ཚོ་ད་ཧུན་སུར་ཡིན་ན་མཚན་ལ་སེམས་ཅན་སྲུང་ག་འགྲོ་ཡ་ལ་དཀའ་ལས་ཡོད་རེད་རོ། ཞིང་ཁ་སྲུང་ཡ་ལ་སེམས་ཅན་མང་པོ་ཅིག་བཞེས་བསྡད་ཡོད་རེད་ཚང་མ། ད་སྦེལ་ཀོབ་ལ་ཉི་མ་ཡིན་ན་ཉིན་གུང་འདི་བ་ལ་ཡང་ཞིང་ཁ་ལ་རྒྱ་གར་གྱི་ལུག་དང་འདྲ་མ་འདྲ་དེད་བྱས། ཨ་ནི་རྒྱ་གར་གྱི་བོད་པ་རྡུང་བཞག་རྒྱུ་འདྲ་བོ་དང་། ཨ་ནི་ག་ལབ་ད་རྒྱ་གར་གྱི་བོད་པ་ལ་བརྙས་བཅོས་བྱེད་རྒྱུ་འདྲ་བོ། ཨ་ནི་ད་ག་ནང་བཞིན་ཧུན་སུར་ལ་ཡིན་དེ་རྙོག་དྲ་ཏོག་ཙམ་བྱུང་གི་ཡོད་རེད། ཡིན་ནའི་ཤུགས་ཆེན་པོ་ཡོད་མ་རེད། ང་ཚོ་བོད་པ་ཚོ་ད་དེ་གཟབ་གཟབ་གནང་དགོས་ད། ཨ་ནི་སྟོན་ཐོག་ཏུ་མཚན་ལ་ཏོག་ཙམ་ད་ཡག་པོ་སྲུང་དགོས་དེ་གལ་ཆེན་པོ་ཆགས་བསྡད་ཤག་ད་དེང་སང་སྟོན་ཐོག་ག་ལབ་བཏབ་པ་ལ་དཀའ་ལས་ཡོད་རེད། གོང་ཆེན་པོ་རེད། ད་ག་ནང་བཞིན་ད་སྟོན་ཐོག་གོང་ཆེན་པོ་འདི་ཚོ་ད་ལྟ་ད་ཨར་ཀེ་ལ་ད་ད་ག་ནང་བཞིན་ཞིང་པ་འདི་ཚོ་གིས་ད་སྟོན་ཐོག་མང་པོ་ཞིག་བཏབ་ཀྱི་ཡོད་རེད། ཕྱིས་སུ་རེད་བ། ཚ་ལུ་མ་གི་ཞིང་ཁ་མང་པོ་བཏབ་ཡོད་རེད། ད་ག་ནང་བཞིན་ནི་ཀོ་ཀོ་ནཊ་གི་ཞིང་ཁ་མང་པོ་བཏབ་ཡོད་རེད། ད་ག་ནང་བཞིན་ད་སྟོན་ཐོག་གཞན་པ་གཞན་པ་དེ་འདྲས་བཏབ་ཡོད་རེད་བ། ཨ་ནི་ད་ཏོག་ཙམ་ང་ཚོ་གིས་གཟབ་གཟབ་མ་བྱས་པ་ཡིན་ན་རེད་བ། ཨ་ནི་ཡུལ་མི་གིས་དཀའ་ངལ་སྤྲད་ཀྱི་ཡོད་ས་རེད། འདི་མིན་པ་ད་ང་ཚོ་ཏོག་ཙམ་ག་ལབ་རེད། མ་ཕྱི་དངོས་པོ་སྟོན་ཡ་ཞུ་རེད་བ། འདི་ཏོག་ཙམ་ཉུང་ཙམ་བྱས། ཨ་ནི་ནང་དངོས་པོ་གི་རྒྱུ་འདི་བདག་པོ་རྒྱབ་དགོས་གལ་ཆེན་པོ་གདའ། ཨ་ནི་ཕྱི་ལོགས་ལ་ཡང་མངོན་གསལ་དོད་པོ་ཞེ་དྲག་མེད་པའི་ཐོག་ནས་ལས་ཀ་བྱས་དེ་གལ་ཆེན་པོ་ཞིག་འདུག་ར་བ། ད་ངེད་ཀྱིས་ཅིག་ཁ་ཐུག་བཤད་པ་ཡིན་ན་ད་ཤོ་ལབ་ཀྱི་འདུག་དེ་ཉུང་ཙམ་བྱེད་དགོས་འདུག་ཨ་ནི་ཁྲ་ཁྲ་པ་ཁྲ་ཞེ་དྲག་མ་བྱེད་པ་བྱས། ཨ་ནི་རྒྱ་གར་ནང་བཞིན་ཏིས་ཅིག་སྐྱོ་བོ་འདྲ་བོ་དེ་ར་བ། ཨ་ནི་རྒྱ་གར་ཞིང་པ་ཆེན་པོ་དེ་ཚོ་ད་རྐང་རྗེན་མ་འདྲ་བོ་འགྲོ་དུག་ལོག་སྐྱོ་བོ་དེ་འདྲ་གྱོན་ཨེ་འདྲས་བྱེད་དུས་ཀ་ནས་ཁོང་ཚོ་ལ་དཔལ་འབྱོར་ཡོད་མེད་ཞེ་དྲག་ཧ་གོ་མ་རེད་བ། ང་ཚོ་ད་བོད་པ་ད་ཁག་མེད། ད་ཞིང་ཁ་ལ་ལས་ཀ་དེ་རྒྱ་གར་ལ་བསྐུར་དགོས་དུས་ནས་རྒྱ་གར་མཐོང་བསྡད་དུས་ཀ་ནས་ཨེ་འདྲས་འདྲ་བོ་ཡོང་བསྡད་ཀྱི་ཡོད་རེད། ཡིན་ད་ཡུལ་མི་དང་འཆམ་པོ་བྱེད་དགོས་ད་ཡུལ་མི་མང་པོ་ལ་འབྲེལ་བ་བཞག་པ་ཡིན་ན་མ་འོངས་པ་ལ་ཨེ་འདྲས་བྱུང་བ་ཡིན་ན་ར་བ། ཨ་ནི་ཡུལ་མི་ལ་ཕར་ཚུར་རྩད་གཅོད་བཏང་ས་གི་རག་གི་རེད་བ། ཨ་ནི་རྐུ་མ་ཡིན་ནའི་འཇུ་ཐུབ་པ་འདྲ་བོ་དེ་འདྲས་ཅིག་ཡོང་གི་རེད་བསམ་གྱི་འདུག་ངེད་ཀྱིས། ཨ་ནི་དམིགས་བསལ་གང་ཞུ་ཡ་མེད། རྣམ་པ་ཚང་མ་ལ་ཨ་ནི་ཅིག་གི་གནས་ཚུལ་ཐབས་སྐྱོ་རུ་ཅིག་ཆགས་བསྡད་རྒྱུ་དེ་མ་བཀྲ་མེད་འདི་ང་རང་གི་ཁ་རྣམ་པ་ཚོ་གཞན་པ་དེ་ཚོ་དེ་གཟབ་གཟབ་བྱེད་ན་འགྲོ་བསམ་བསམ་གི་སེམས་ནང་ལ་ཨེ་འདྲ་ཞིག་སླེབས་སོང་ར། འདི་བཞིན་མ་བཀྲམ་གྱི་ཡོད། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།